རིགས། སྐྱབས་གནས་དཀོན་མཆོག་བསྟན་པའི་འཛིན་ལ་དང་། རྩ་གསུམ་དཀྱིལ་འཁོར་ལྷ་ཡི་ཐུགས་རྗེ་དང་། ལས་འབྲས་བསླུ་བ་མེད་པའི་རྟེན་འབྲེལ་དང་། ངག་བཅག་རྗེ་བཙུན་སྒྲོལ་བའི་ནུས་མཐུ་ཡིས། ཚེ་འདས་རྣམ་ཤེས་སྐད་ཅིག་འདིར་ཁུག་ཅིག་དེ་ཉིད་ཀྱི་ཨ་ཡི་ཚོགས་འདུ་གྱུར། བསོད་ནམས་ཉི་མའི་འོད་ཟེར་ས་མ་ཡ། བརྟན་པར་གྱུར་ཅིག་ཛཿཧཱུྃ་ཕཾ་ཧོཿ་རེ་ཞེས། को साँचो आशीर्वाद र त्रिमूल चक्रहरूको, देवताहरूको कृपा, उत्कृष्ट उपलब्धिन एक निरर्थक उत्सव, एक हृदय मन्त्रको मन्त्र धारकको शक्ति पुरा गरेर जीवनको आत्मा तुरुन्त यो एक अक्षरमा परिणत भयो। अदृश्य वज्रसत्व स्थिर पाल्नुहोस् र बस्नुहोस्। རིགས། སྐྱབས་གནས་དཀོན་མཆོག་བདེན་པའི་བྱིན་རླབས་དང་། शरण्य भगवानको साँचो आशीर्वाद र རྩ་གསུམ་དཀྱིལ་འཁོར་ལྷ་ཡི་ཐུགས་རྗེ་དང་། त्रिमूल चक्रहरूको, देवताहरूको कृपा, ལས་འབྲས་བསླུ་བ་མེད་པའི་རྟེན་འབྲེལ་དང་། उत्कृष्ट उपलब्धिन एक निरर्थक उत्सव, ངག་བཅག་རྩེ་གཅིག་སྒྲུབ་པའི་ནུས་མཐུ་ཡིས། एक हृदय मन्त्रको मन्त्र धारकको शक्ति पुरा गरेर ཚེ་འདས་རྣམ་ཤེས་སྐད་ཅིག་འདིར་ཁུག་ཅིག जीवनको आत्मा तुरुन्त དེ་ཉིད་ཡི་གེ་ཨ་ཡི་ཚུལ་དུ་གྱུར། यो एक अक्षरमा परिणत भयो। གཟུགས་དང་ཉི་མའི་འོད་ཟེར་ས་མ་ཡ་ཧོ། अदृश्य वज्रसत्व བརྟན་པར་གྱུར་ཅིག་ཛཿཧཱུྃ་ཕཾ་ཧོཿ་རེ། स्थिर पाल्नुहोस् र बस्नुहोस्।